ཡ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ད་ཡིན་གྱི་ན་ངི་ཆོ་ཡ་ར་ལྷ་ས་འགྱོ་གོ་ནོ་ལམ་བར་ཟིག་ན་ཨ་ཟོ་སི་ཁྲོན་དྲ་ལྷ་ས་གཉིས་གི་ས་བར་ན་སྒོག་པ་ཤ་རུ་ཟིག་ད་འདི་མོ་ཆུང་འདྲིས་ངི་ཟོ་ཟ་རྒྱུ་ཞིག་གི་འདི་སྐྱེ་ཡོད་གི་ཟིག་ནས་ཡ། ན་ནིང་ཡང་ངི་ཆོ་འདི་ཡོང་འདི་ནས་འདི་རིགས་ཡང་ངི་ཆོ་ཐོན་མ་ཅི་ཡ་མཚན་ཟིག་ཞིམ་གི་དོ་ཙིག་ཡང་ངི་ཆོ་འདིར་ཡང་འདི་ཡོང་འདི་མོ་ཟིག་ཐིག་དང་ཡ་ར་ཡི་གི་ཟིག་སོང་ད་ཚོད་མ་བྱ་དེ་ཨ་འདི་ད་ཙི་མ་ཟིག་རྒས་སོང་ཟིག་ཡ་ཤི་དེ་ར་ཙི་ཟིག་རྒས་དོ་གི་ཟིག་ན་མ་ད་ཞིག་ད་ངི་ཀི་རང་གསར་མོ་ཚང་མས་ང་དོག་རོགས་གོ་ནར་ཀར། བྲག་མགོ་ན་ད་ཞིག་ཡོད་གི་ཟིག་ནས་བྲག་ཐུམ་ར་དེ་འདུག་ན་ད་ཡ་མཚན་ཟིག་ད་ཡོད་གི། ད་ནི་ད་ང་ཆི་དེ་ནང་གི་མི་ཡག་ནོ་ཚང་མ་ཟ་དང་ཨར་ཁི་ངི་ཀི་ག་པོ་ག་ར་ང་རོགས་ཡོད་གོ་ནོ་ཁི། ད་ནི་ད་ངི་ཆི་གཙང་མ་ཟིག་གི་ནང་ནས་ཡིད་དང་ད་ང་ཆི་ཚོད་མ་བྱ་རྒྱུ་རེད་གོ། ད་ང་ཆོ་རང་ས་སོ་ས་ཟིག་ཡོང་འདི་ན་དུད་ཚང་གི་རིགས་ཁུར་ཟིག་ཡོད་གི་ཡ། སྒོར་མོ་50་བྱས་ན་ཆོག་གི་ནང་ཡོང་དེ་ནི། ད་རང་ཚོད་མ་ར་ད་ཧར་སྒོག་པ་ཤ་རུ་ཟིག་ང་ཆོ་ཆུ་ཆུ་གི་འདི་མྱིང་ང་ཆི་ཟེར་ར་ཡ། ང་ཆི་མྱིང་ང་སྒོག་པ་ཤ་རུ་ཟེར། ཤ་ར་གཉིས་ཀ་གཅིག་ཧྲིལ་དང་ད་རང་ང་རོང་མོ་རུ་ལ། ཚོད་མ་དོག་ཅ་ནི་རུ་གོ་ཆི་སྟེ་ར་ར་ཤི་ཟི་དང་ར། ཚོད་མ་དོག་ད་རང་ང་སྟོབས་གི་ཅ་ནི་རུ་ད་དེ་ནི་གི་ག་པོ་ཁོ་མོ་བ་གི་ཉན་འདུག་གོ་སི། ཁོ་ལྟོགས་ཤི་ཐ་ཆི་ཚོད་མ་རེ་མ་ཆི་ཆེ་ཐོང་མི་འདྲི་ཤོང་མོ་བ་གི་སི་ད། ཁུར་གི་ཁུར་རེ་ལོང་ཁུར་སྐོར་གོ་ག་ད་ཁག་མེད་གི། དགའ་པོ་ཁུ་རུ་ད་ཅི་གོ་ཚོང་ནི་ཧྲི་ར། ད་དུ་ཧྲི་ངི་ཚོད་མ་ཅི་ནོ་ཨེ་ཁ་དཀའ་མོ་ཏག་ཏག་བྱ་གོ་གོ་ཚོད་མ་ད་རང་ལོག་ལོག་རང་ཨ་ཞིག་རྒྱག་དོན་ནི། དུ་མོ་ཏག་ཏག་བྱ་གོ་ནི་རེད་སྐྱུ་དུ་རེ་གོ། ད་ནི་ངི་ཆི་ཚོད་མ་ཟིག་ཅི་བཏང་ཨེ། ད་ནི་ད་འདི་གོ་ཡ་གོ་ཅི་ངུ་ནང་ཨ་ཞིག་གི་སྐུ་ན་ད་ཡ་ར་རིང་གོ་སོང་ན་ཞིག་གི་སྟབས་བདེ་རེད་ཟི་ནས། ད་ཡང་གི་དགའ་པོ་ཐོག་ད་ག་ན་ཧེ་འདེ་གུ་ད་ཚེ་གི་ཡོད་གི་ཟི་ད་ཤོང་ཉན་གི་མེད་གི་ཟི་ནས། འདིར། ད་ངས་རང་ཚོད་མ་ཅི་དང་། ཚོད་མ་ཟིག་ཅི་དང་ཨེ། ད་རང་ངི་ཆོ་ཚང་མ་ངི་ཆོ་ཉིན་གོ་དོ་གི་ཉིན་གོ་ལྔ་བོ་ག་དྲུག་གོ་གི་ཅིག་གོ་ད་འདིར། ཁི་གེ་ཁ་ཡག་ཏུ་བྱས་ཏེ་ཆིག་ཆིག་བཞི་ཟེར་གི་པས་ད་འདིར་ངི་ཆོ། ད་ཚོད་མ་ལོ་མ་ལོ་གན་མ་ན་དེ་གཅིག་བཞི་ཡིས་སི་དང་ད་དེར་ཡ་དེ་གི་སང་ཉིན་ངི་གི་ཕྱིར་ད་འདིར་གོ་ངི་ཆོ་ལྷ་ས་འགྱོ་གོ་ནོ་འདི། ཧར་ཀ་ཚ་ལྷ་སར། ད་ང་ཆི་ཟ་མ་ས་སོ་གི་ཁོར་ཡུག་འདི་མོ་ཟིག་རེད་ཤི་དེ་ར་སོ། 快手，拥抱每一种生活。